ལགས་སེ། ད་དེ་རིང་ང་ཚོའི་སྤྱི་འཐུས་སྨིན་གྲོལ་གྱི་ལེ་ཚན་འདིའི་ནང་ལོགས་ལ་ཡ། ཨ་ནི་ཨ་རིའི་མི་ནི་སོ་ཊ་ལ་ཡ་འཚར་ལོངས་བྱུང་བའི་ཨ་ནི་བུ་མོ་བསྟན་ཆོས་ལགས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། ཨ་ནི་བསྟན་ཆོས་ལགས་དེ་རིང་བགྲོ་གླེང་འདི་ལ་ཕེབས་པར་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ད་དེ་རིང་ང་ཚོའི་འདི་ཨ་ནི་གླེང་མོལ་འདི་གི་ནང་ལོགས་ལ་གཙོ་བོ་དེ་བུད་མེད་དང་འབྲེལ་བ་ཡོད་པའི་སྐོར་ལ་བཀའ་མོལ་ཞུ་གི་ཡིན། དེ་ཡིན་དུས་ང་ཁྱེད་རང་ལ་ཡ་དྲི་བ་མི་འདྲ་བ་10ཅིག་ཡོད། ཨ་ནི་10དེ་གའི་དེ་ལ་རེ་རེ་བྱས་ནས་ཨ་ནི་ལན་སྐྱོན་རོགས་གནང་ཞུ་ཡ་ཡིན། ལགས་སོ། དྲི་བ་དང་པོ་དེ་འདི་ཡིན། ད་ང་ཚོས་འཛམ་གླིང་ནང་ལ་སྐྱེ་བ་བླངས་ཡོང་དུས་ཡང་མིན་ན་བུ་ཡང་མིན་ན་བུ་མོ། ད་དེ་ལས་གཞན་པ་དེ་ཚོ་ད་ཉུང་ཉུང་རེད་པ། ད་བུ་གཅིག་དང་བུ་མོ་གཅིག་ལ་སྐྱེ་བ་ལེན་ཡོང་དུས་ནི་སྤྱི་ཚོགས་ནང་ལོགས་ལ་རིགས་གཉིས་ཡོང་གི་འདུག་མཚམས་མཚམས་སོ་སོ་བུ་ཡིན་པ་དེ་ལ་བུ་ཡིན་པའི་སྤོབས་པ། སོ་སོ་བུ་མོ་ཡིན་ན་བུ་མོ་ཡིན་པའི་གི་སྤོབས་པ། དེ་འདྲའི་ལེན་མཁན་གྱི་རིགས་གཅིག་ཡོང་གི་འདུག་ཡང་ཁ་ཅིག་ལ་ཡང་སོ་སོ་བུ་མོ་སྐྱེས་པ་དེ་སོ་སོ་གཅིག་གི་སྐྱོ་བ་འདྲ་བོ་གཅིག་ཚོར་བསྡད་མཁན། ད་སོ་ང་བུ་མོ་རེད། ཨ་ནི་གལ་ཆེ་ཐུབ་ཡ་ཡོད་མ་རེད་བསམ་ནས་ཁ་ཤས་ཁ་ཤས་ཀྱིས་སོ་སོའི་བུ་མོ་གཅིག་ཡིན་པའི་ཨ་ནི་གནས་སྟངས་དེའི་འོག་ལ་སོ་སོ་སྐྱོ་བོ་ཞེ་པོ་ཅིག་ཚོར་བསྡད་མཁན་དེ་འདྲའི་རིགས་ཡོང་གི་འདུག་ཁྱེད་རང་གི་ངོས་ནས་བྱས་པ་ཡིན་ན་སོ་སོ་བུ་མོ་ཡིན་པའི་ཆ་ནས་ཨ་ནི་ཅིག་སྤོབས་པ་བྱེད་དགོས་ཡ་ཞིག་འདུག་གས། ཡང་མིན་ན་ཅིག་གཉའ་ཞུམ་དགོས་ཡ་འདྲ་བོ་ཞིག་འདུག་ཁྱེད་རང་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད། དངོས་གནས་བྱས་ན་ལབ་ན་ང་དེ་ལ་ཚོར་བ་བཏང་སྙོམས་ཡིན། ཚོར་བ་བཏང་སྙོམས་ཡིན་ཙང་། ང་བུ་མོ་ཡིན་པ་དགའ་བོ་དགའ་བོ། like མང་པོ་དགའ་བོ་མེད། ཡིན་ནའི་ང་བུ་མོ་ཡིན་ཙང་ང་རང་སེམས་པ་ནང་སྡུག་བསྔལ་དུ་ལེན་མི་འདུག་ང་དཀོན་མཆོག་གིས་ང་ལ་གཟུགས་པོ་ཡག་པོ་ཅིག་གནང་བ་དེ་ལ་ང་གནང་བ་དེ་ལ་ང་གཟུགས་པོ་དེ་ཧེལ་ཐི་དང་བེད་སྤྱོད་ཡག་པོ་བཏང་ཐུབ་ཀྱི་ཡོད། ཡིན་ཙང་ང་གཟུགས་པོ་དེ་ལ་དགའ་བ་སྒོམ་གྱི་ཡོད། ཨོ་ལགས་སོ་ལགས་སོ། བསྟན་ཆོས་ལགས་ཐུགས་རྗེ་གནང་། ད་འདི་ད་ཞེ་པོ་ཡག་པོ་གསུངས་སོང་། ཅིག་བུ་ཡིན་ཟེར་ཡ་དང་བུ་མོ་ཡིན་ཟེར་ཡ་དང་སོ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 ་ཁྱད་པར་དུ་འཕགས་པ་ཅིག་གང་ཡང་བརྩི་དགོས་ཡ་ཡོད་མ་རེད། དཀོན་མཆོག་གིས་ག་རེ་གནང་པ་སོ་སོའི་ཚེ་སྔོན་མའི་ལས་ཀྱིས་ག་རེ་གནང་བཞག་པ་ད་ག་རང་འདི་ལ་ཅིག་འདོད་པ་ཁེངས་བྱས་ནས་བསྡད་ཡ་དེ་གལ་ཆེ་ཤོས་རེད་པ། ཨ་ནི་ད་ལྟ་ནང་བཞིན་ཁྱེད་རང་གི་འཕྲོད་བསྟེན་ཡག་པོ་ཡོད་པ། སོ་སོ་གཟུགས་པོ་ཆ་ཚང་ཚང་བསྡད་ཡོད་ན་ད་དེ་གིས་འགྲིག་གི་ཡོད་རེད་མ་གཏོགས་དེ་ལས་ལྷག་ཅིག་དགོས་ཡ་མི་འདུག་གསུང་ཡ་དེ་དངོས་གནས་ཡག་པོ་ཞེ་པོ་ཅིག་འདུག་ལགས་སེ། བསྟན་ཆོས་ལགས། ད་ཡང་བསྐྱར་དྲི་བ་ཅིག་ག་རེ་ཡོང་གི་འདུག་ལབ་ན། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཆུང་ཆུང་སྐབས་ལ་བུ་ལ་སྐྱེས་ཡོད་པ་ཡིན་ན་ཡང་བསམ་བློ་དེ་བུ་མོའི་གི་བསམ་བློ་འདྲ་པོ་འཁོར་བསྡད་མཁན། ཡང་བུ་མོ་ཅིག་ལ་སྐྱེས་ཡོད་པ་ཡིན་ན་ཡང་བསམ་བློ་དེ་བུ་ནང་བཞིན་འཁོར་ཏེ། ཨ་ནི་བར་དུ་བ་ལ་དེང་རབས་ཀྱི་འཕྲུལ་ཆས་དང་གཤག་བཅོས་འདྲ་མི་འདྲ་བྱས་ཡོད་པ་ཡིན་དུས། དེ་ཨིན་ཇི་སྐད་མ་སོང་ན་ཊེ་རན་སི་ཇེན་ཌར་ཡིན་ན་ཅིག་ཟེར་ནས་གང་ལྟར་མཚན་མ་བརྗེ་བསྒྱུར་གྱི་ལས་རིམ་དེའི་ཐོག་ལ་ད་ཞུགས་བསྡད་མཁན་མང་པོ་ཡོད་རེད་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་ཉེ་ཆར་དེ་སྐད་གྲགས་ཆེན་པོ་ཡོད་བསྡད་མཁན་མ་རི་ཀོ་བཟོ་འདྲ་བ་དེ་འདྲས་ད་ཊེ་རན་སི་ཇེན་ཌར་གྱི་རིགས་དེ་འདྲས་ཁ་ཤས་ཅིག་བྱུང་བ་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་དེའི་ཐོག་ལ་བསམ་ཚུལ་ག་རེ་ཡོད། ང་ཊེ་རན་སི་ཇེན་ཌར་མིའི་སྒང་ལ་བསམ་ཚུལ། ང་བསམ་ཚུལ་མང་པོ་མེད། སུ་མི་ཊེ་རན་སི་ཇེན་ཌར་མི་མི་རེད། ཁོ་མི་ཚང་མ་མ་འདྲ་མ་འདྲ་རེད་ར། ང་སྐྲ་ཐུང་ཐུང་རེད། མོ་སྐྲ་རིང་པོ་རེད། ཡང་མིན་ན་ཁོ་སྐྲ་རིང་པོ་རིང་པོ་བཞག་ཡོད། ཡང་མིན་ན་མོ་སྐྲ་ཐུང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 ་བཞག་ཡོད། མོ་སྐྲ་ཚོན་མདོག་འདི་བཏང་། ཁོ་གཟུགས་པོ་ཨེ་འདྲ་ཕྱིར་དེ་འདྲ། ང་དེ་འདྲ་མི་མི་ར། ང་མི་མཉམ་དུ་སྐད་བཤད་ཐུབ་ན་ང་མི་མཉམ་དུ་སྐད་བཤད་ཐུབ་ར། ང་དེ་ལ་བསམ་བློ་མང་པོ་བཏང་གི་མེད། ཡིན་ནའི་བས་མི་ཊེ་རན་སི་ཇེན་ཌར་ལ་དེ་འདྲ་སོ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 ་ཨོ་པི་ནི་ཡན་བྱས་ནས་ཊེ་རན་སི་ཇེན་ཌར་མི་དེ་ཚོ་ལ་ཀོ་མེན་སྡུག་ཅག་དེ་འདྲ་ལབ་ན་སོ་སོ་གི་སེམས་པ་ནས་ལབ་ར། ཡིན་ནའི་བས་དངོས་གནས་ཁོ་རང་ནས་བསམ་ན་ཊེ་རན་སི་ཇེན་ཌར་མི་ཡིན་ཚོ་དོ། དེ་འདྲ་མཉམ་དུ་མང་པོ་དཔེ་མི་ཚེ་ནང་མང་པོ་དཔེ་ཌིལ་བྱུང་། ཨ་ནི་ཁོང་ཚོ་གིས་ཁྱོད་ཊེ་རན་སི་ཇེན་ཌར་བྱས་ཡོད་མ་རེད། ཊེ་རན་སི་ཇེན་ཌར་མ་བྱེད་ན་ལབ་ཡོད་དོ། Transgender བྱས choice འགྲོ་མ་རེད། ཁོང་ཚོ་ཆུང་ཆུང་ནས་ཁོང་ཚོ transgender ཡིན་པ་ཧ་གོ་གི་ཡོད། Transgender ནས hate crime དང་སྲོག་གཅོད་མང་པོ་རྒྱག་ད་པེ་ཤ་མང་པོ་འགྲོ་གི་ཡོད་ར། Transgender བྱས་ནས། དེ་ནས་ཁྱོད་ཀྱི opinion ཁོང་ཚོ་འདི་འདྲ་མང་པོ་འགྲོ་ནས་ཁྱོད་མི་གཅིག་གི opinion དེ་ལ་བསམ་བློ་like care བྱེད་ཀྱི་མ་རེད་ཁོང་ཚོ་གིས། ཁོང་ཚོ་སྐྱིད་པོ་ཡོད་ན། མི་སྐད་ཆ་ཡག་པོ་བཤད་ན་ང་ཁོང་ཚོ་བསམ་བློ་སྡུག་ཅག་དང་ཡག་པོ་དང་བསམ་བློ་མང་like ཁོང་ཚོ་བསམ་བློ་བཏང་གི་མེད། ཁོང་ཚོ་མི་རེད། མི་སྐད་ཆ་བཤད་མི་རེད། ལགས་སོ་ལགས་སོ་ལགས་སོ། ད་ཁྱེད་རང་གི་བསམ་བློ་དེ་ཚོ་དཔེ་ཡག་པོ་སྙིང་རྗེ་མོ་དང་ཅིག་ག་ལབ་དགོས་རེད། རྒྱུ་མཚན་ལྡན་པ་འདྲ་ཞིག་འདུག་ཁོ་ཚོ་ཡི་མི་རེད། ང་ཚོ་ཡི་མི་རེད། ཁོ་རང་ཚོ་ལ་སོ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 ་གི་བསམ་བློ་ཅིག་ཡོད་རེད། ཚོར་བ་ཅིག་ཡོད་རེད། དེ་ད་ག་རང་འཁྱེར་ཐུབ་ཡ་འཁྱེར་ཆོག་ཡ་གི་ག་ལབ་དགོས་རེད། དབང་ཆ་དང་རང་དབང་དང་ཆ་ཚང་ཁོ་རང་ཚོ་ལ་ཡོད་རེད་པ། དེ་དངོས་གནས་རེད། བདེན་པ་རེད། ད་འདུག་སེ་བྱེད་དུས་བསྟན་ཆོས་ལགས། ཨ་ནི་ང་ཚོ་ཡང་ང་ཚོ་ལོ་རྒྱུས་ནང་ལོགས་ལ་ཕར་བལྟས་པ་ཡིན་ན་རེད། ད་ལོ་རྒྱུས་ནང་ལོགས་ལ་ཕར་བལྟས་པ་ཡིན་ན་བོད་པའི་གི་ལོ་རྒྱུས་ནང་ལོགས་ལ་ཡོད་རེད། ཅིག་ང་ཚོ་ཕ་ཡུལ་དུ་བ་ཡིན་ན་བུད་མེད་ལ་ཐོབ་ཐང་འདྲ་བོ་ཞེ་དྲག་མ་སྤྲད་པའི་བཟོ་འདྲ་བོ་ཡོད་རེད། རྒྱ་གར་ནང་ལོགས་ལ་ཡང་བུད་མེད་ལ་སྔོན་མ་ཡིན་ན་ཐོབ་ཐང་ཞེ་དྲག་མ་སྤྲད་པའི་བཟོ་འདྲ་བོ་དེ་འདྲའི་མང་པོ་ཡོད་རེད། ཐ་ན་ཅིག་ག་རེ་ཟེར་དགོས་རེད། ཅིག་ཆང་ས་འདྲ་བོ་ཞིག་བརྒྱབ་པ་ཡིན་ན་བུ་མོའི་གི་ཕྱོགས་ནས་ཡིན་ན་པེ་ཤག་ཞེ་པོ་ཅིག་ཁྱོ་ག་དེ་ལ་སྤྲད་དགོས་པའི་བཟོ་འདྲ་བོ་དང་། ཡང་རྒྱ་གར་ནང་ལོགས་ལ་ཡང་ཁྱོ་ག་དེ་གྲོངས་ཚར་སོང་ན་བུ་མོ་དེ་ཡང་མཉམ་དུ་མེ་ར་བཏང་ནས་བསད་བཞག་ཡ་འདྲ་བོ་དང་དེ་འདྲས་ཡོད་རེད། ཨ་ནི་ཨ་རི་ལ་ཡང་ཆ་བཞག་པ་ཡིན་ན་ཡང་ལོ་མང་པོ་ཅིག་གི་རིང་དེ་ལ་ཡང་བུད་མེད་ལ་ཡང་ཅིག་འོས་ཤོག་ཞིག་དང་འཕེན་ཡ་གི་vote འོས་ཤོག་ཞིག་དང་འཕེན་ཡ་གི་ཐོབ་ཐང་མེད་པ་བྱས་ནས་དེ་འདྲའི་མང་པོ་ཅིག་ནས་ལས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ལོ་རྒྱུས་ཀྱི་ནང་ལོགས་ལ་བུད་མེད་ལ་ཡང་ཐོབ་ཐང་ཞེ་དྲག་མ་སྤྲད་པ་དེ་འདྲ་བྱུང་ཤག་དེ་ཤར་ནུབ་འཛམ་གླིང་ཕྱོགས་གང་ས་གང་ལ། དེ་འདྲའི་ཐོག་ལ་ཡང་ཁྱེད་རང་བསམ་ཚུལ་ག་འདྲ་ཡོང་གི་འདུག་ང་བསམ་ཚུལ་དེ་ནི། ང་སྔོན་མ་ཆུང་ཆུང་ནས་ང་དང་པོ་ཟིན་ན་སྔོན་མ་བུ་མོ་ཚོ་vote བྱས་ཡོད་མ་རེད། ངའི་རྒན་ལགས་ཀྱིས་ང་ལབ་དུས་ང་དེ་བསམ་བློ་མང་པོ་བཏང་ཡིན་ད་ར། ཁ་ཤས་ནས་བསམས། Like དངོས་གནས་བསམ་བློ་བཏང་ན་ཁོང་ཚོ་reason དེ་ཚོ་like ང་སྔོན་མ་སློབ་གྲྭ་ལ་research project བྱས་ཡིན། Women suffrage སྒང་ལ་ར། དེ་འདི་ང་དེ་ཚོ་research ཚང་མ་ཀློག་དུས་འདུག་ཨ། བུ་མོ་རེད། དེ་འདི་suffrage movement འདུག་ཨ། རྒྱུན་རིང་པོ་དཔེ་རེད་འདུག་ར། ཨ་ནི་མི་དེ་ཚོ་གི་བུ་མོ་reason like བུ་མོ་ག་བཞིན་vote བྱས་ཡོད་མ་reason བལྟས་དུས་བས་ཁོ་ནི་reason བས་ཡག་པོ་མི་འདུག reasoning དེ་ཆོ་མེད་ཡོང་ནི་རེད་འདུག་ར། ང་བུ་མོ་དེ་ཚོ་like ག་བཞིན་vote བྱེད་རྒྱུ་མ་རེད་ལབ་དུས། ང་སྔོན་མ་བུ་མོ་ཚོ་བུ་མོ་དེ་སློབ་གྲྭ་འགྲོ་རྒྱུ་ཡོད་མ་རེད། Like བུ་མོ་ནང་ལ་བཞག་བུ་མོ་ནང་ལ་ལས་ཀ་ག་འདྲ་བྱེད་དགོས་ཧོན་དེ་གཅིག་པོ་ལབ་ར། ཧོན་ཕྱིན་མི་ཚོ་བུ་མོ་ག་འདྲ་vote བྱེད་དགོས། བུ་མོ་vote ག་འདྲ་བྱེད་དགོས་བསམ་གྱི་ཧ་གོ་གི་ཡོད་མ་རེད་ལབ་ཀྱི་བསམ་གྱི་ཡོད་ཀྱི་རེད་ཁོང་ཚོ། བུ་མོ་ཆུང་ཆུང་ནས་ནང་ལ་སོན་ནས་ནང་ལས་ཀ་ག་འདྲ་བྱེད་དེ་འདྲ་ལབ་ར། བུ་མོ་སྔོན་མ་ནས་དེ་འདྲ་ལབ་པ་ང་གོ་མྱོང་ར། སོ་ཧོན་ཕྱིན་ནས་དེ་འདྲ་བྱེད་ཀྱི་ཡོད་རེད་བསམ་སོང་ན། ལགས་རེད་ལགས་རེད། ད་འདི་ང་ཚོས་ད་ཅིག་འཛམ་གླིང་གི་ས་ཕྱོགས་གང་ས་ལ་རེད་ཤག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། བུ་མོ་དེ་ཚོ་ཆུང་ཆུང་སྒང་ནས་སློབ་གྲྭ་བཏང་གི་ཡོད་མ་རེད་པ། སློབ་གྲྭ་མ་བཏང་བ་བྱས། འདི་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ནང་རེད་དོ། སློབ་གྲྭ་མ་བཏང་བ་བྱས། ཨ་ནི་ཆུང་ཆུང་སྒང་ནས་ནང་ལ་བཞག་བཞག་ཡ་ཅིག་མ་གཏོགས། ཅིག་གི་ལས་ཀ་ནང་གི་ལས་ཀ་ཡང་ཐག་ཆོད་དགོས་ཡིན་ན་པཱ་ལགས་ཀྱིས་ཐག་གཅོད་ཀྱི་འདུག་ཨ་མ་ལགས་ལ་སྐད་ཆ་བཤད་ན་འགྲིག་གི་མ་རེད་པ། སྔོན་མ་ཡིན་ན། ད་དེང་སང་ད་འགྱུར་བ་ཕྱིན་པ་རེད། གཞན་མ་གཏོགས་ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་བྱས་པ་ཡིན་ན་ཡང་དཔེར་ན་ཆ་བཞག་པ་ཡིན་ན། དབྱིན་ཇི་གི་ནང་ལོགས་ལ་the Queen ད་དབྱིན་ཇི་རྒྱལ་མོ་ཡོད་རེད་པ། དབྱིན་ཇི་རྒྱལ་མོ་གི་རྩོམ་ཞེ་དྲག་མཁས་པ་རེད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་མོ་རང་གི་རྩོམ་བྲིས་ནས་སྤྱི་ཚོགས་ནང་ལ་ཕར་སྤེལ་བ་ཡིན་ན། ཨ་ནི་མི་ཡིས་ལྟ་རྟོག་བྱེད་མཁན་དང་ལྟ་ཀློག་བྱེད་མཁན་ཡོད་མ་རེད་པ། དེ་འདྲ་ཡིན་ཙང་ད་ཤེག་སི་པི་ཡར་ཟེར་ཡག་གི་མིང་གཅིག་གི་འོག་ནས་ཨ་ནི་རྩོམ་བྲིས་པ་རེད་ཟེར་ནས་ལབ་ཀྱི་འདུག་ག་དེ་འདྲ་ཡིན་དུས་ཤེག་སི་པི་ཡར་དེ་དངོས་གནས་ཤེག་སི་པི་ཡར་ཟེར་ཡག་མི་གཅིག་ལོགས་ཀ་ཅིག་ཡོད་མ་རེད། དབྱིན་ཇི་གི་རྒྱལ་མོ་ཁོ་རང་རང་རེད་ཟེར་ནས་ལབ་མཁན་དེ་འདྲ་ཡང་ཁ་ཤས་ཡོང་གི། ད་གང་ལྟར་ཁྱེད་རང་གསུངས་པ་ནང་བཞིན་བུད་མེད་དེ་ཚོ་སློབ་གྲྭ་འགྲོ་མྱོང་འགྲོ་ཡག་གི་ཐོབ་ཐང་དེ་ཡོད་མ་རེད། གལ་སྲིད་སློབ་གྲྭ་འགྲོ་ནས་སློབ་སྦྱོང་བྱས་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཆེ་མཐོང་སྤྲད་མཁན་དང་། ཨ་ནི་དེ་ལ་མཐོང་སྤྲད་མཁན་དེ་འདྲ་ཡོད་མ་རེད་པ། དེ་དངོས་གནས་བདེན་པ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། བུ་མོ་ཟེར་དུས་ནང་ལ་བཞག་ནང་ལ་བཞག་ནས་ག་བྱེད་དགོས་རེད། ནང་གཙང་མ་བཟོས། ཐབ་ཚང་ནང་ལོགས་ལས་ཀ་བྱས་ནས་དེ་འདྲས་བཞག་དགོས་རེད་བསམ་ཡས་ཀྱི་བསམ་བློ་ཅིག་གནའ་སྔོན་མ་ལ་འདུག་ག་དེ་འདྲས་ཡིན་དུས་ད་ཡང་དབྱིན་ཇི་དེ་ཚོ་གི་དང་ཅིག་བོད་པའི་ནང་ལོགས་ལ་ཡང་ཅིག་སྤུ་གུ་ཆུང་ཆུང་སྒང་ལ་དཔེར་བརྗོད་ཅིག་ད་བཞག་པའི་སྐབས་ལ་ཐབ་ཚང་ཟེར་ལ་ར། ཨ་མ་ལགས་ཀྱིས་ཐབ་ཚང་ནང་ལ་ཁ་ལག་བཟོ་བཞིན་འདུག་ཟེར་ཡག་གི་དཔེར་བརྗོད་བཞག་དགོས་ཡ་དེ་འདྲ། ཅིག་ཐབ་ཚང་ལབ་དུས་ཙམ་པ་ལ་ཨ་མ་ལགས་བསྡད་ས་དང་ཨ་ཅག་བསྡད་ས་བུ་མོ་བསྡད་ས་འདྲ་པོ་ཅིག་ཅིག་བུ་མོ་བུད་མེད་ཟེར་དུས་ཙམ་པ་ལ་ཐབ་ཚང་ནང་ལོགས་ཀྱི་ལས་ཀ་ཅིག་ཡོད་བསྡད་པ་འདྲ་པོ་ཅིག་དེ་ལས་ཀ་དེ་གཙོ་བོ་དེ་དེ་ཡིན་པའི་བཟོ་འདྲ་པོ་ཅིག་གི་ལྟ་ཚུལ་ཅིག་འདུག་ཡང་དེ་ཡང་ཁྱེད་རང་ག་རེ་བསམ་གི་འདུག་ང་ཆུང་ཆུང་ནས་ཨ་མ་ལགས་དང་ཨ་ཕ་གཉིས་ཆ་ཁ་ལག་བཟོ་བ་མཐོང་ཡིན་ར། ང་མ་ཨ་ཕ་ཁ་ལག་བཟོ་བ་མཐོང་ཡིན། སོ་ང་ཆུང་ཆུང་དེ་སྐད་ཆ་དེ་འདྲ་བུ་མོ་དེ་ཚོ་ནང་ལས་ཀ་བྱེད། བུ་མོ་དེ་ཚོ་ཀི་ཅིན་ནང་ཁ་ལག་བཟོས་བསྡད། ནང་མི་དེ་ཚོ་བཟོས་བསྡད་བསམ་དུས་ང་ལའིཀ་ཧན་དེ་ཆོ་མེད་ཡོད་འགྲོ་བསམས། 'Cause ང་ཆུང་ཆུང་ནས་ཨ་ཕ་བྱེད་པ་མཐོང་ས་དེ་འདྲ། ཨ་ཕ་ནང་ཁ་ལག་བཟོས་དེ་བྱེད་པ་མཐོང་ས། སོ་ང་པཱ་ལགས་དེ་ཚོ་བས་ཁ་ཞིང་བྱས་ཡོད་མ་རེད་བསམས་ར། ཨ་མ་ལགས་དང་པཱ་ལགས་གཉིས་ཆ་ཁ་ཞིང་བྱས་ཡོད་མ་རེད་བསམས་ར། ང་དེའི་སྒང་ལ་བུ་མོ་དང་བུ་གཉིས་ཆ་ལའིཀ་བུ་དེ་སློབ་གྲྭ་ལ་འགྲོ་ནས་ཤེཕ་བྱེད་ཀྱི་ཡོད་ར། ཧོ་ནི་ཚོ་ནང་ལ་ཁ་ལག་བཟོས་བསྡད་ཀྱི་ཡོད་ར། ནང་ལ་པྲེག་ཊིས་ཡང་མིན་ན་ནང་ད་ག་ནང་ལ་ཁ་ལག་བཟོ་ཡ་དེ་འདྲ་བྱེད་ཀྱི་ཡོད་ར། ཧོ་འདི་བས་བུ་ཚོ་འོ་ཁ་ལག་བཟོ་ཡ་སྦྱང་གི་ཡོད་ར། བུ་མོ་གཅིག་པོ་མ་ར། ང་ཆུང་ཆུང་ཡོད་དུས་མི་ཏིས་ལབ་ཀྱི་ཡོད། ལའིཀ་ཁྱོད་ཨེ་འདི་བྱས་ཡོད་མ་རེད། འདི་བུ་བྱས་རེད། འདི་བུ་མོ་བྱས་རེད། འདི་བུ་བྱས་འདི་འདི་ཁོང་ར། ང་འདི་འདི་གོ་དུས་ཡོད་ཙ་སེམས་ཀྱི་འདུག་ག་རེ་ལབ་ན། མི་ཚོ་ང་ག་རེ་བྱས་ཡོད་བྱས་ཡོད་མ་རེད་ལབ་ཀྱི་འདུག་ང་བྱེད་ཐུབ་ཀྱི་འདུག་སོ་ང་བྱེད་ཀྱི་འདུག་བུ་ཁ་ལག་བཟོ་ཐུབ་ན་བུ་ཁ་ལག་བཟོ་གི་རེད། བུ་མོ་ལས་ཀ་ཅིག་བྱས་ཐུབ་ན་ལས་ཀ་བྱེད་ཀྱི་རེད། བུ་མོ་ཁ་ལག་བཟོ་ཡ་ཐུབ་ན་བུ་མོ་ཁ་ལག་བཟོ་གི་རེད། བུ་ཁ་ལག་བཟོ་ཡ་ཐུབ་ན་བུ་ཁ་ལག་བཟོ་གི་རེད། ཀི་ཅིན་མི་ཚང་མ་བསྡད་ཡོད། མི་ཚང་མ་ཀི་ཅིན་བསྡད་ཡོད། སྤུ་གུ་ཆུང་ཆུང་བས་ཀི་ཅིན་བསྡད་ཀྱི་འདུག་སོ་ཇེན་ཌར་ཚང་མ་ཀི་ཅིན་ནང་བསྡད་ཡོད། ལགས་རེད་ལགས་རེད། ད་འདི་ཡག་པོ་དཔེ་གསུངས་སོང་། སུས་ཁོམ་ན་རེད་བ་ནང་ལ། བུ་དེ་ཁོམ་གྱི་ཡོད་ན་བུ་དེ་གིས་བྱེད། བུ་མོ་དེ་ཁོམ་གྱི་ཡོད་ན་བུ་མོ་དེ་གིས་བྱེད། བུ་དེ་གིས་བྱེད་སྙིང་བྲོ་སོང་ན་བུ་དེ་གིས་བྱེད། བུ་མོ་དེ་གིས་བྱེད་སྙིང་བྲོ་སོང་ན་བུ་མོ་དེ་གིས་བྱེད་མ་གཏོགས། ཁྱོད་ཀྱི་ལས་ཀ་འདི་རེད་ཟེར་ནས་ཅིག་ག་རེ་ཟེར་དགོས་རེད། ལས་ཀ་བགོ་བཞག་པ་འདྲ་བོ་དེ་འདྲས་གང་ཡང་མེད་པ་བྱས་རེད་བ། ཚང་མ་ལོག་གིས་བྱེད་ཐུབ་ཡ་ཅིག་རེད། ད་ལྟའི་དུས་ཚོད་ལ་ཡིན་ན། བུ་མོ་ཡང་ལས་ཁུངས་ནང་ལས་ཀ་བྱེད་ཐུབ་ཀྱི་རེད། བུ་ཡང་ལས་ཀ་བྱེད་ཐུབ་ཀྱི་རེད། གཉིས་ཀ་ལས་ཀ་བྱེད་ཀྱི་རེད། བུ་གིས་ཡང་ཁ་ལག་བཟོ་ཐུབ་ཀྱི་རེད། བུ་མོ་གིས་ཡང་ཁ་ལག་བཟོ་ཐུབ་ཀྱི་རེད། གཉིས་ཀ་གིས་ཁ་ལག་བཟོ་ཡ་རེད། བུ་གིས་ཡང་གཙང་མ་བཟོ་ཐུབ་ཀྱི་རེད། བུ་མོ་གིས་ཡང་གཙང་མ་བཟོ་ཐུབ་ཀྱི་རེད། གཉིས་ཀ་གིས་གཙང་མ་བཟོ་ཡ་རེད་མ་གཏོགས། ཅིག་ཡང་ལོགས་ཀ་འདྲ་པོ་ཅིག་ལ་དབྱེ་བ་ཕྱེ་ནས། ཕོ་དེ་གི་ལས་ཀ་བྱེད་ས་འདི་རེད། མོ་གི་ལས་ཀ་བྱེད་ས་འདི་རེད་ཟེར་ཡ་གི་དབྱེ་བ་ཕྱེ་དགོས་ཡ་གང་ཡང་ཡོད་མ་རེད་བ། དངོས་གནས་བདེན་པ་རེད། ད་བསྟན་ཆོས་ལགས་ཡང་བསྐྱར་ཅིག་ཡང་ཅིག་དོགས་པ་འདྲ་པོ་ཅིག་ག་རེ་ཡོང་གི་འདུག་ལབ་ན། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ད་བུད་མེད་ལ་མཐོང་སྤྲད་ཀྱི་ཡོད་ཡིན་ན། ཡང་བུད་མེད་ལ་ཡང་ལྟ་སྟངས་གཞན་པ་ཅིག་ཡིན་ན་ཧ་གོ་མ་སོང་། གང་ལྟར་ཡང་བུ་མོ་དེ་གས་དེ་ལ་ཡང་དམིགས་བསལ་གྱི་རྐུབ་བཀྱག་ཅིག་རི་ཛརབ་སིཊ་ཅིག་ལས་ཀ་འདྲ་པོ་བྱེད་ཀྱི་ཡིན་ནའི་བུད་མེད་བྱུང་སོང་ན་དེ་ལ་ཐོབ་ཐང་འདི་ཡོད་རེད་ཟེར་ཡ་འདྲ་པོ་དང་། ཨ་ནི་ཡང་ང་ཚོ་སྤྱི་འཐུས་དེ་འདྲའི་འོས་འཕེན་པའི་སྐབས་ལ་ཡིན་པ་ཡིན་ན་ཡང་བུད་མེད་གཉིས་ལ་ངེས་པར་དུ་འོས་འཕེན་དགོས་རེད་ཟེར་ཡ་འདྲ་པོ། ད་བུད་མེད་གཉིས་ལ་དམིགས་བསལ་གྱི་ཅིག་རྐུབ་བཀྱག་འདྲ་པོ་ཅིག་དང་ས་ཆ་འདྲ་པོ་ཅིག་སྤྲད་ནས་བཞག་གི་འདུག་དེ་ཁྱེད་རང་གི་ངོས་ནས་བྱས་པ་ཡིན་ན་ཡག་པོ་རེད་པས་སྡུག་ཅག་རེད། ཡང་མིན་ན་ཁྱེད་རང་དེའི་ཐོག་ལ་བསམ་ཚུལ་འདྲ་པོ་ག་རེ་ཡོང་གི་ཡོད། ང་དེའི་ཐོག་ལ་བསམ་ཚུལ་ཡག་པོ་དང་སྡུག་ཅག་གཉིས་ཆ་བྱས་ཡོད། སྡུག་ཅག་ལབ་ན་བུ་དང་བུ་མོ་གི་ལེ་ཝལ་གཅིག་པ་མ་རེད། བུ་མོ་དེ་ཚོ་ལེ་ཝལ་དེ་ལ་བཞག་བུ་ཚོ་ལེ་ཝལ་དེ་ལ་བཞག་འོན་ཀྱང་བུ་མོ་དེ་ལེ་ཝལ་དེ་ཡིན་ཙང་བུ་མོ་དེ་ལ་བཞག་བུ་མོ་རྐུབ་བཀྱག་དེ་ལ་བཞག་བུ་རྐུབ་བཀྱག་དེ་ལ་བཞག་འདི་བྱེད་ཀྱི་ཡོད་ར། ཡིན་ནའི་བས། ཡག་པོ་ཡིན་ལབ་ན་བུ་མོ་དེ་ཚོ་སྤུ་གུ་སྐྱེ་གི་ཡོད་ན་བུ་མོ་དེ་ཚོ་རྐུབ་བཀྱག་དེ་ལ་བཞག་ན་རྐུབ་བཀྱག་དེ་བཞག་པ་ཡག་པོ་ར། བེད་སྤྱོད་ཡག་པོ་བཏང་ར། ཡང་མིན་ན་རྨོ་མོ་འདི་བཱས་ཡང་མིན་ན་ཊེན་འགྲོ་ན་འགྲོ་ན་ཧོང་དེ་དུ་རྐུབ་བཀྱག་དེ་འདི་བཞག་ན་རྨོ་མོ་ཚོ་དེ་རག་གི་ར། དེ་ཕྱིན་འདི་ཡག་པོ་འདུག་ར། གཞན་པ་ང་དེ་འདྲ་དབྱེ་བ་ཆོ་མི་འདུག་བུ་མོ་བུ་མོ་གཅིག་པོ་སྐད་བཤད་ཀྱི་མ་ར། བུ་མོ་བུ་བུ་མཉམ་དུ་སྐད་བཤད་ཀྱི་རེད། བུ་བུ་མོ་མཉམ་དུ་སྐད་བཤད་ཀྱི་རེད། མི་ཚང་མ་སྐད་བཤད་ཀྱི་ར། བུ་མོ་དང་བུ་སེ་པ་རེཊ་བྱས་ནས་ད་ག་ཊེན་ཤན་མང་བ་བཟོ་གི་ཡོད་རེད། ལགས་སོ་ལགས་སོ། ད་འདི་ཡག་པོ་འདུག་ཁྱེད་བསམ་བློ་ཚང་མ་ལོ་དེང་རབས་དང་མཐུན་པ་རེད་ཤག་ཡག་པོ་འདུག་ད་ལོགས་ཀ་འདྲ་བོ་ཅིག་དབྱེ་བ་ཕྱེ་དགོས་ཡ་གལ་ཡོད་མ་རེད་རེད་བ། ཨ་ནི་ཡིན་ན་ཡང་དམིགས་བསལ་གྱི་དགོས་མཁོ་ཡོད་མཁན་དེ་འདྲའི་ཏན་ཏན་ཁྱེད་རང་ད་ལྟ་ལབ་པ་ནང་བཞིན་རེད། བུ་མོ་གཅིག་ལ་ཡ་བུད་མེད་དེ་སྦྲུམ་མ་བྱས་ནས་ཕྲུ་གུ་སྐྱེ་ཡ་ཡོད་པ་ཡིན་ན་ཁོ་ཨ་ནི་རྐུབ་བཀྱག་དེའི་སྒང་ལ་དམིགས་བསལ་ཅིག་བཞག་དགོས་ཡ་ཅིག་ཁོ་ག་ཡིན་ཟེར་ན་ཁོ་ལ་དམིགས་བསལ་གྱི་དགོས་མཁོ་ཅིག་ཆགས་བསྡད་ཡོད་རེད། བུ་གཅིག་ཡང་རྐང་པ་བདེ་བོ་མེད་མཁན་ཅིག་སླེབས་སོང་ན། ཨ་ནི་ཡང་བུ་མོ་གི་བསྡད་ས་ཡིན་ཟེར་ནས་ཡང་རྫིག་པོ་བྱས་ནས་བསྡད་མ་བསྡད་པ་བྱས་ནས་བུ་ཏིས་རྐང་པ་བདེ་བོ་མེད་མཁན་བྱུང་སོང་ན་བུ་དེ་བཞག་ན་འགྲིག་གི་ར། ཁོ་ག་ཡིན་ཟེར་ན་གནས་སྟངས་དེའི་འོག་དེ་ལ་བུ་དེ་ལ་རྐུབ་བཀྱག་དེ་དགོས་ཡ་དེ་གལ་ཆེ་བ་ར། རེད་མ་རེད། ཡང་ཁ་ཤས་བུ་མོ་གི་བསྡད་ས་དེ་ལ་བསྡད་རེད་བ། བུ་ཁོ་པའི་རྐང་པ་པའི་ཆག་འདི་ག་རེ་ཟེར་རེད། མེ་སྒྱོགས་ཅིག་པའི་ཡར་ལངས་བྱས་ནས་བསྡད་ཀྱི་ཡོད་པ་ཡིན་ད། རྒྱུག་པ་ལ་བརྟེན་འཁར་རྒྱུག་ལ་བརྟེན་བྱས་ནས་བསྡད་ཀྱི་ཡོད་ནའི་བུ་མོ་དེ་ང་བུ་མོ་བསྡད་ས་ཡིན་ཟེར་ནས་ཕ་གིའི་བུ་མོ་བསྡད་ས་དེ་ལ་བསྡད་ཡོད་མདོག་མདོག་བྱས་ནས་བསྡད་ན་ཡང་ཆོག་ཟེར་ཡོད་མ་རེད་བ། དེ་དུས་སྐབས་ལ་སུ་ལ་དགོས་མཁོ་ཆེ་བ་རེད་ཟེར་ན་བུ་དེ་ལ་དགོས་མཁོ་ཆེ་བ་ཡོད་པ་ཡིན་དུས་བུ་དེ་བཞག་ཡང་གཅིག་ནམ་རྒྱུན་ཡང་གཅིག་གནས་སྟངས་གཞན་པ་ཅིག་འོག་ལ་བུ་མོ་ལ་དགོས་མཁོ་ཆེ་བ་ཡོད་ན་བུ་མོ་ལ་སྤྲད། མི་རྒན་གོག་ལ་དགོས་མཁོ་ཆེ་བ་ཡོད་ན་མི་རྒན་གོག་ལ་སྤྲད། ད་ཅིག་གནས་སྟངས་ལ་དཔག་པའི་སྤྲད་བཞག་ན་ཨ་ནི་གཅིག་གི་དབྱེ་བ་ཕྱེ་དགོས་ཡ་གི་ཕོ་དང་མོ་གི་དབྱེ་བ་ཕྱེ་དགོས་ཡ་གལ་ཁོ་ཅིག་ཡོད་མ་རེད། རེད་པ། དེ་དངོས་གནས་བདེན་པ་རེད། ད་དེའི་གཞུག་གུ་དེ་ལ་ད་ད་ལྟ་ང་གཉིས་སྐད་ཆ་བཤད་བསྡད་དུས་ཨ་འདྲ་ཡོང་གི་འདུག་ཨ། ད་ཅིག་སྔོན་མ་ནས་བོད་པའི་ཁ་སོ་བོད་པའི་གཅིག་པོ་ད་བོད་པའི་བུ་མོ་གཅིག་པོ་ཅིག་མ་རེད། འཛམ་གླིང་ནང་ལ་རྒྱལ་ཁབ་ག་པར་ཡིན་ནའི་བུ་མོ་དེ་ཚོ་སློབ་གྲྭ་འགྲོ་ཡ་ཡོད་མ་རེད། སློབ་གྲྭ་མ་ཕྱིན་པ་བྱས། དེ་ནི་ནང་ལ་གཅིག་པོ་ཞིག་ལ་བཞག་བཞག་དུས་ཙམ་པ་ལ་ལོ་རྒྱུས་ཀྱི་ནང་ལོགས་ལ་གྲགས་ཅན་གྱི་མི་སྣ་ཟེར་གྱི་རེད་པ། མི་སྐད་གྲགས་ཆེན་པོ་དེ་འདྲས། ཚན་རིག་པ་སྐད་གྲགས་ཆེན་པོ། སྨན་པ་སྐད་གྲགས་ཆེན་པོ་དེ་འདྲས། རྩོམ་པ་པོ་སྐད་གྲགས་ཆེན་པོ་དེ་འདྲས། སྒྱུ་རྩལ་བ་སྐད་གྲགས་ཆེན་པོ་དེ་འདྲས་ལོ་རྒྱུས་ནང་ལོགས་ལ་ཏོག་ཙམ་ཉུང་བ་འདྲ་པོ་ཅིག་འདུག་བ། དེ་འདྲ་ཡིན་དུས་དེའི་ཐོག་ལ་ཁྱེད་རང་ཡང་ཅིག་ག་རེ་འདྲ་པོ་ཞིག་བསམ་གྱི་འདུག་ཨོ། ང་དེ་ག་ཞིག་ཡིན་བསམ་ན། ཧན་དུ་ང་ལ་ཡིན་པའི་སྔོན་མ་ནས་བུ་སློབ་གྲྭ་མང་འགྲོ་དེ་བུ་ལས་ཀ་བྱེད་ལས་ཡོད་ར། སོ་མི་ཚོ་བསམ་ཚུལ་བྱས་ན། བུ་སྐད་ཆ་ཉན་ན་བུ་དེ་ཚོ་ཏིས་མ་ཤེས་ཀྱི་རེད་བསམ་གྱི་ཡོད་ཀྱི་ར། འོན་བྱས་ནས་མི་ཚོ་བུ་ལ་ཏིས་ཨ་ཊེན་ཤན་མང་སྟེ་དང་བུ་ལ་ཏིས་ལའིཀ་དུས་ཚོད་མང་བཏང་བུ་ཡོང་འདུག་ར། བུ་མོ་ཚོ་བུ་མོ་ཆུང་ཆུང་ནས་བུ་མོ་ཨིན་ཌི་པེན་ཌེན་ཊི་དང་མོ་རང་མོ་རང་ག་འདི་ཆེ་བ་མོ་རང་མོ་རང་བྱེད་ཀྱི་རེད་ཧོན་འདི་སོས་ར། ཡིན་ནའི་བུ་མོ་ཆུང་ཆུང་ནས་ཨིན་ཌི་པེན་ཌེན་ཊི་ཡིན་ན་བུ་མོ་དེ་ཚོ་ལའིཀ་མཚམས་མཚམས་ལའིཀ་ཏིས་ཏིས་ཤེས་ཀྱི་མ་ར། ཏིས་ཏིས་མ་ཤེས་ནས་མི་དེ་ཚོ་ཏིས་ཊ་རསི་མ་བྱེད་ན། ལའིཀ་ཏིས་ཏིས་ཊ་རསི་མ་བྱེད་ན་ལའིཀ་མི་དེ་ཚོ་མི་གཞན་པ་འཚོལ་ག་འགྲོ་གི་ར་ལབ་སང་། ཡིན་པས། དེ་ཚང་མ་བུ་མོ་དང་བུ་ལ་ཨི་ཀུ་ཝལ་ཊི་རི་ཊི་མེན་ཊི་བྱེད་ན་འདི་བསམ་བློ་བཏང་དགོས་བྱུང་མ། ཨ་ནི་བུ་ལ་ལྟ་ན་བུ་མོ་སེ་ལེ་བྷི་རི་ཊི་ཡིན་འདི་འདུག་བུ་སེ་ལེ་བྷི་རི་ཊི་ནི་མ་བྱེད་ན། བུ་སེ་ལེ་བྷི་རི་ཊི་ནི་འདུག་ང་མཐོང་སོང་ད། བུ་སི་ཊེཇ་གོང་བསྡད་ན་འདུག་ངའི་ནང་མི་ཚང་མ་ཨ་མ་ཁོ་ལྟ་ད་ཁོ་གཞས་ག་འདྲ་ཡག་པོ་ལྟ་གི་འདུག་མོ་དེ་འདྲ་ཁོ་དེ་འདྲ་ག་འདྲ་བྱེད་ཀྱི་འདུག་ལབ་ཀྱི་འདུག་ར། བུ་མོ་སི་ཊེཇ་སྒང་བསྡད་ན་ཡང་མིན་ན་ཁོང་ཚོ་ཀོ་ཡ་བསྡད་ཀྱི་འདུག་ཡང་མིན་ན་མོ་ལ་ཀོམ་པི་ལི་མེན་ཊི་ཏིས་ཏིས་གཅིག་པོ་བྱེད་ཀྱི་འདུག་ལབ། མོ་འདུག་མོ་གཞས་ཡག་པོ་དང་འདི་འདྲ་གཅིག་པོ་ལབ་ཀྱི་འདུག་ཡིན་ན་ཁ་ལེབ་དང་ཚང་མ་བྱེད་ཀྱི་འདུག་འོན་ཏེ་ང་མི་ཏིས་ལའིཀ་སྤྱི་ཁང་ལ་འགྲོ་དུས་ང་མི་གཅིག་མི་ཏིས་འདི་འདྲ་ཆེ་བ་མཐོང་གི་འདུག་ལགས་རེད། དངོས་གནས་དྲང་གནས་རེད། ད་འདི་བདེན་པ་ར། བདེན་པ་བདེན་རྐྱང་རེད། ང་འདི་སློབ་གྲྭ་ནང་ལ་ལས་ཀ་བྱེད་དུས་ང་ཚོར་སྣང་དཔེ་ཡོང་གི་ཡོད། ད་ལྟ་ཁྱེད་རང་ལབ་སོང་། བུ་དེ་འདྲས་ཀྱི་ཡི་གེ་བཤད་འདྲ་བོ་དང་ད་ཅིག་སྒྱུ་རྩལ་ཅིག་ངོམ་པ་ཡིན་ན་ལག་པ་བརྡབ་ག་འདྲས་འདུག་ཟེར་ལབ་ནས་ཞེ་པོ་ཅིག་བྱས། བུ་མོ་དེ་ཚོ་ཡ་བྱས་སོང་ན་གལ་ཞེ་དྲག་གི་ཅིག་བསྟོད་བསྔགས་ཞེ་དྲག་མ་བཏང་བའི་བཟོ་འདྲ་ཅིག་ཡོང་གི། ད་ནང་བཞིན་གྱི་སློབ་གྲྭ་ཁག་ནང་ལ་རྩེད་མོ་རྩེ་གི་རེད་བ། རྩེད་མོ་རྩེ་དུས་བུ་གིས་རྩེད་མོ་འདྲ་བོ་རྩེས་སོང་ན་བུ་མོ་སློབ་གྲྭ་ཁག་ནང་ལ་བུ་མོ་དེ་ཚོ་ཆུ་སྐྱེལ་ག་ཡོང་གི། ཨ་ནི་བུ་གིས་རྩེད་མོ་རྩེ་ནས་ཅིག་གི་གོལ་འདྲ་བོ་ཅིག་ཡར་བླུགས་པ་ཡིན་ན་བུ་མོ་དེ་ཚོ་ཡར་མཆོང་མར་མཆོང་བྱས་ནས་ཅིག་ག་རེ་འདི་ལ་ག་རེ་ལབ་ཀྱི་འདུག་མིང་ཅིག་ལབ་ཀྱི་འདུག་ག་ག་རེ་ཟ། Cheerleading. Cheerleading རེད་པ། འོ་དེ་བྱས་ནས་ཅིག་སེམས་ཤུགས་སྤར་མཁན་བཟོ་འདྲ་བྱས་ནས་སྐད་རྒྱབ་བྱས་བསྡད་ཀྱི། ཡང་བུ་མོ་དེ་ཚོ་གི་རྩེད་མོ་རྩེ་འོང་དུས་ལྟ་མཁན་ཡང་ཉུང་ཉུང་འདྲ་བོ་བྱས། བུ་དེ་ཚོ་སླེབས་པ་ཡིན། བུ་དེ་ཚོ་གིས་བུ་མོ་དེ་ལ་རྒྱབ་སྐྱོར་བྱས་ནས་སྐད་རྒྱབ་ཡག་གི་Cheerleading དེ་ག་བ་ཡོད་རེད། དེ་འདྲ་བྱས་ནས་མི་འདུག་ག་ད་དེ་ངས་ཁྱད་མཚར་ཞེ་པོ་མཐོང་གི་ཡོད་རེད། དེ་གས་དེ་ཆ་ཚང་ཅིག་མཉམ་དུ་ཡོང་དགོས་རེད་བསམ་གྱི་འདུག་ལ། དེ་རེད། ད་དེ་དང་མཉམ་དུ་ང་ཚོ་ད་ལྟ་དོ་སྣང་སྤྲད་སྟངས་སྒང་ལ་ང་གཉིས་སྐད་ཆ་བཤད་བསྡད་རེད་པ། མི་མང་ཆེ་བ་གིས་བུ་ལ་དོ་སྣང་སྤྲད་ཡོང་དུས། རྒྱ་གར་ནང་ལོགས་ལ་ཡང་ལྟད་མོ་འཁྲབ་མཁན་དེ་འདྲ་ཡོད་རེད་པ། ཁོ་ཚོ་གིས་ལོ་རེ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 ་ལ་ཡང་མིན་ན་ལྟད་མོ་རེ་རེ་འཁྲབ་དུས་པེ་ཤག་ག་ཚོད་བསགས་ཀྱི་འདུག་ལྟ་ཡོང་དུས་ཙམ་པ་ལ། རྦད་དེ་བུ་དང་བུ་མོ་གཉིས་བསྡུར་བ་ཡིན་ན་བུ་གིས་རྦད་དེ་50་ལྷག་བུ་གི་བརྒྱ་ཆ་མང་གི་པེ་ཤག་བསགས་ཀྱི་ཡོད་རེད། དཔེར་ན་ལྟད་མོ་གཅིག་འཁྲབ་པ་ཆ་བཞག་ན་ལྟད་མོ་དེའི་ནང་ལོགས་ལ་བུ་དེ་ལ་ཡ་ཀ་རོར་500་ཅིག་གི་དཔེར་ན་ཀ་རོར་30་འདྲ་བོ་ཅིག་ཡོད་པ་ཡིན་ན་བུ་མོ་དེ་ལ་ཀ་རོར་10། དེ་འདྲ་ཅིག་མ་གཏོགས་སྤྲད་ཀྱི་ཡོད་མ་རེད། རྦད་དེ་ཀ་རོར་20་བུ་དེ་གི་ལ་མང་སྤྲད་ཀྱི་འདུག་བ། དེ་ག་ནང་བཞིན་གྱི་སློབ་གྲྭ་ནང་ལ་ཡིན་ནའི་རེད། ལས་ཁུངས་ནང་ལ་ཡིན་ནའི་རེད། ལྟད་མོ་འཁྲབ་ས་ལ་ཡིན་པ་ཡིན་ནའི་རེད། བུ་མོ་ལ་གླ་ཆ་ཏོག་ཙམ་ཉུང་བ་འདྲ་བོ་ཅིག་བུ་ལ་གླ་ཆ་མང་སྤྲད་བསྡད་ཡ་ཅིག་དེ་ད་དྲང་པོ་བཤད་ན་ད་ལྟ་ལ་ཡང་འདུག་ཡོད་པ་ཡིན་དུས་དེ་ག་རེ་བྱས་ནས་ཨ་འདྲ་བྱུང་བ་རེད། དེ་འགྱུར་བ་བཏང་ཡ་ལ་ཁྱེད་རང་དེ་གི་ཐོག་ལ་བསམ་ཚུལ་ག་རེ་ཡོད་ན། ང་དེའི་སྐོར་ལ་མང་པོ་ཤེས་ཀྱི་མེད་ར། ཡིན་ནའི་པས། ང་དེ་འདྲའི་གོ་མྱོང་། དེ་འདྲའི་བུ་ཨེག་ཊར་དང་བུ་མོ་ཨེག་ཊར་ནས་བུ་ཨེག་ཊར་ལ་པེ་ཤ་མང་བ་སྟེར། བུ་གཞས་འཁྲབ་མཁན་ལའིཀ་ཤེས་མ་རེད། ཨེག་ཊིང་བྱེད་མཁན་དེ་ཚོ་འདུག་ཨ། མུ་བི་མང་ཤོས་བུ་ལ་རོལ་མང་པོ་ལའིཀ་ལིཌ་རོལ་དེ་འདྲ་མང་པོ་རག་གི་འདུག་ཨ། བུ་དེ་ཚོ་མུ་བི་མང་པོ་པས་བུ་དེ་ཚོ་ཊཕ་ཡང་མིན་ན་ཕ་ནི་ལའིཀ་ཇོག་ཚ་འདི་མཐོང་གི་འདུག་མུ་བི་མང་པོ་པས། ཁོང་ཚོ་ཌའི་རེག་ཊར་དེ་ཚོ་བུ་དེ་ཚོ་མང་པོ་པས་ལིཌ་རོལ་སྤྲད་ཀྱི་འདུག་བུ་མོ་དེ་ཚོ་སའིཌ་རོལ་ནས་སྤྲད་ཀྱི་འདུག་སའིཌ་རོལ་ནས་སྤྲད་ནས་པེ་ཤ་ཏོག་ཙམ་ཉུང་བ་རག་གི་ར། ཁོང་ཚོ་ནི་ང་བསམ་གྱི་འདུག་ཡིན་པའི་རི་ཛན་མང་པོ་དཔེ་ཡོད་ཀྱི་རེད། དེ་ང་རི་ཛན་ཚང་མ་ཧ་གོ་གི་མེད། དེ་བདེན་པ་རེད། ད་འདི་དངོས་གནས་ང་ཚོ་ལྟད་མོ་ནང་ལོགས་ལ་ཨ་ནི་འཁྲབ་ཁྲིད་པ་གཙོ་བོ་ཟེར་ཡོད། ད་འཁྲབ་ཁྲིད་པ་ཟེར་བ་རེད། འཁྲབ་སྟོན་པ་གཙོ་བོ་ལིཌ་འདི་ལིཌ་བྱེད་མཁན་ཅིག་ཡོད་རེད་པ། ཨ་ནི་འཁྲབ་སྟོན་བྱེད་མཁན་གཙོ་བོ་དེ་མང་ཆེ་བ་དེ་བུ་བཞག་གི་འདུག་བ། བུ་བཞག་དུས་ཙམ་པ་ལ་ཁོ་རང་བཞིན་གྱིས་ཁོ་ལ་པེ་ཤ་མང་རག་ཡ་གཏན་འཁེལ་ར། གཞན་མ་གཏོགས་ཡང་ཁྱད་མཚར་འདྲ་བོ་ཅིག་ཚོར་ཡོང་གི། གཞན་མ་གཏོགས་ང་ཚོ་བུ་དང་བུ་མོ་གཉིས་ལ་ལོགས་ལོགས་པེ་ཤ་ཁྱད་པར་ཤོར་དགོས་ཡ་འདྲ་བོ་གང་ཡང་ཡོད་མ་རེད་པ། དེ་འདྲའི་ཅིག་ཡ་རེད་ཤག་ད་དེ་ཡིན་དུས་ད་ང་ཚོ་རྒྱ་གར་ནང་ལོགས་ལ་ད་ཕལ་ཆེར་དབྱིན་ཇི་ལ་ད་ཨ་རི་འདུག་བ། ད་དེ་འདྲའི་དཔེ་ཉུང་ཉུང་ཡིན་རྒྱུ་རེད་བསམ་གི། རྒྱ་གར་ནང་ལོགས་ལ་ད་སྔོན་མ་ནས་ཅིག་གི་ལུགས་སྲོལ་སྡུག་ཅག་ཅིག་ཡོད་རེད། ལུགས་སྲོལ་སྡུག་ཅག་དེ་ག་རེ་ཡོད་རེད་ཟེར་དུས། ཨ་ནི་ཁྱོ་ག་ཅིག་ཡོད་རེད་པ། ཁྱོ་ག་དེ་གྲོངས་སོང་ན་ཧས་བེན་ཌི་དེ། ཁྱོ་ག་དེ་གྲོངས་སོང་ན་ཨ་ནི་ཁྱོ་ག་དེ་དང་མཉམ་དུ་བུ་མོ་དེ་ཡང་མེ་སྲེག་བཏང་བཞག་ཡ་འདྲ་བོ། ཨ་ནི་དེ་འདྲས་ཀྱི་དཀའ་ངལ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཆང་ས་ཞིག་བརྒྱབ་ཡོང་ན། ཆང་ས་དེ་བརྒྱབ་ཡོང་དུས་བུ་མོ་དེ་གི་ངོས་ནས་བུ་དེ་ཚོ་གི་ནང་ལ་དངུལ་དཔེ་མང་པོ་སྤྲད་དགོས་ཡ་ཅིག་དེ་འདྲས་ཀྱི་ལུགས་སྲོལ་ཅིག་ཡོད་རེད། དེ་འདྲས་ལ་བརྟེན་ནས་ཨ་ནི་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་ན་བུ་མོ་ཅིག་སྐྱེ་གི་ཡོད་པ་དེ་ཧ་གོ་གི་ཡོད་ན་བུ་མོ་དེ་ཆུང་ཆུང་སྒང་ནས་ཅིག་བསད་བཞག་ཡ་བཟོ་འདྲ་བོ་དང་མེད་པ་བཟོ་བཞག་ཡ་འདྲ་བོ། མཚམས་རེ་མཚམས་རེ་གད་སྙིགས་ཀྱི་ཁྲོད་ལ་གཡུག་བཞག་ཡ་འདྲ་བོ། དེ་འདྲས་ད་དཔེ་མང་པོ་ཡོང་གི་ཡོད་རེད། བུ་མོ་ཅིག་ཡིན་ཙང་། ད་དེ་འདྲའི་འདྲ་བོ་ད་ཨ་རི་ལ་ད་ཏན་ཏན་ཉུང་ཉུང་རེད། ད་བོད་པའི་ནང་ལོགས་ད་ཧ་ལམ་ཡོད་མ་རེད་ལབ་ཆོག་གི་རེད། བོད་པའི་ནང་ལོགས་དེ་འདྲའི་དཀའ་ངལ་ཡོད་མ་རེད། ཡིན་ནའི་རྒྱ་གར་ནང་ལོགས་ལ་དེ་འདྲའི་དཀའ་ངལ་འདུག་ག་དེ་གས་དེའི་ཐོག་ལ་ཁྱེད་རང་ཡང་ག་རེ་བསམ་གི་འདུག་ང་དེ་ཆེ་བ་ཡོད་སྡུག་ཅག་བསམ་གི་འདུག་དེ་འདྲ་བུ་མོ་ཡིན་པ་བུ་མོ་ཡིན་པ་རེད། ཡང་མིན་ན་བུ་ཡིན་པ་རེད། ཕྲུ་གུ་གཉིས་ཆ་ལ་པེ་ཤ་སྤྲད་དགོས། ཕྲུ་གུ་གཉིས་ཆ་གསོ་དགོས། བུ་དང་བུ་མོ་ག་རེ་ཡོད་ན་དེ། བུ་དང་བུ་མོ་ཆུང་ཆུང་ཡིན་སྐྱེ་དུས་ཨེག་ཤན་ཌི་ཕ་རེན་ཊི་ཡོད། ཡིན་ནའི་ད་ག་ཕྲུ་གུ་ར་ཕྲུ་གུ་ཨེག་ཤན་ཚང་མ་ཕྲུ་གུ་ཚང་མ་ཨེག་ཤན་ཌི་ཕ་རེན་ཊི་བྱེད་ཀྱི་ར། བུ་མོ་ས་ར་སོ་ཡིན་དེ་འདྲ། ང་མི་ཚོ་དེ་འདྲ་བྱེད་དུས་ང་ཁོང་ཚོ་བསམ་བློ་ཏག་ཏག་བཏང་ཡོད་མ་རེད་བསམ་གྱི་འདུག་ཁོང་ཚོ་ཕྲུ་གུ་སྐྱེ་དུས་མི་མང་པོ་པས་ང་ཕྲུ་གུ་སྐྱེ་དུས་ང་ཕྲུ་གུ་ཤི་མིག་ནང་དུ་དེ་ང་ཕྲུ་གུ་དེ་ལ་མང་པོ་པས་དགའ་སི་ལབ་ཀྱི་འདུག་ཨ། ཧོན་དེ་དུས་ཧོན་དེ་འདྲ་རོ་ཕ་མ་དེ་ཚོ་མིག་ནང་དེ་འདྲ་བསམ་གྱི་མེད་ན་བསམ་གྱི་འདུག་ང་། I know ཕ་མ་དེ་ཟིན་འདི་སྡུག་ཅག་འདི་like བསམ་གྱི་ཡོད་མ་རེད། བུ་དེ་like object དུ་རེད་བསམ་གྱི་ཡོད་ཀྱི་ར། ཡིན་པས། That's like some like འདི་ནས་བསམ་བློ་like this at least ལྟ་གི་ར། བུ་མོ་དེ་འདྲའི་སྐད་སི་ཊྲ་གལ་ཨེ་འདྲ་ཡོད་ན་ཕ་གི་ཕོ་སི་ཊར་ཧོམ་འདྲ་ཞིག་ནང་བཞག་ན་འགྲིག་གི་འདུག་ཡང་མིན་ན་བེ་བི་ཨེ་འདྲ་མ་བཟོས་ནས་like ཁྱོད་གྲ་སྒྲིག་མེད་ན་བུ་དང་བུ་མོ་གཉིས་ཆ་ཡིན་ན། བུ་མོ་པེ་ཤ་མང་བ་བྱེད་ཀྱི་རེད། བུ་པེ་ཤ་བྱེད་ཀྱི་རེད། བུ་སི་པོར་ཊི་རྩེ་གི་རེད། སི་པོར་ཊི་ག་ཅིག་བོལ་འདི་རྩེ་གི་རེད། བུ་མོ་སི་པོར་ཊི་རྩེ་གི་རེད། བུ་མོ་སི་པོར་ཊི་བོལ་འདི་ཉོ་བ་འདི་ཚང་མ་བྱེད་ཀྱི་རེད། བུ་མོ་like པེ་ཤ་གི་ཆེད་དུ་བྱེད་ན་བུ་དང་བུ་མོ་གཉིས་ཆ་like བེ་བི་བེ་བི་བེ་མ་like མ་བཟོས། རེད་རེད་རེད། དེ་ཡག་པོ་གསུངས་སོང་། དེ་ག་རེ་ཟེར་དགོས་རེད། སོ་སོ་གྲ་སྒྲིག་མེད་ན། སོ་སོ་སྤུ་གུ་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་གཉིས་ཀ་ལོག་ལ་གཅིག་པ་ལྟ་ཐུབ་ཡག་གི་བསམ་བློ་ཅིག་གང་ཡང་མེད་པ་ཡིན་ན་དང་པོ་ནས་སྤུ་གུ་མ་བཟོས་ན་ད་རེད་བ། རེད་བ། དེ་ཁྱེད་རང་ངོས་ནས་བདེན་པ་རེད། དེ་འདྲ་ཡིན་དུས་ད་སྔོན་མ་དུ་བ་ནས་དཀའ་ངལ་འདི་མང་པོ་བྱུང་བསྡད་རེད་བ། བུ་མོ་ལ་དཀའ་ངལ་མང་ཡང་སེ་ཡང་སེ་འཕྲད་བསྡད་པ་ཡིན་ཙང་ཤཱནྟི་དེ་བ་ཟེར་ནས་ཡོད་རེད། རྒྱ་གར་གྱི་མ་སི་ཊར་འདི་སློབ་དཔོན་སྐད་གྲགས་ཆེན་པོ་ཅིག་ཞི་བ་ལྷ་ཁོང་གི་སྤྱོད་འཇུག་གི་ནང་ལོགས་ལ། འཇིག་རྟེན་བུད་མེད་ཇི་སྙེད་པ་དེ་དག་སྐྱེས་པ་ཉིད་གྱུར་ཅིག་ཟེར་བྱས་ནས་འཛམ་གླིང་ནང་ལོགས་ལ་བུ་མོ་ག་ཚོད་ཡོད་ན་ཚང་མ་ལ་བུ་ཆགས་པར་ཤོག་ལབ་ནས་སྨོན་ལམ་ཞིག་བརྒྱབ་ཡོད་རེད་ཁོའི་དེབ་ནང་ལ། དེ་ལབ་དུས་ཙམ་པ་ལ་མི་ཁ་ཅིག་གིས་ཨ་ག་རེ་ལབ་དགོས་རེད། ད་ཁོས་ད་བུ་མོ་ལ་དཔེ་མཐོང་ཆུང་བྱས་ཤག་བུ་མོ་ཚང་མ་བུ་ཆགས་པར་ཤོག་ལབ་ནས་སྨོན་ལམ་བརྒྱབ་ཤག་ལབ་ཡ་འགྲོ་ཨ་འདྲས་ལབ་ཀྱི་ཡོད་རེད། ཡིན་ནའི་དོན་དངོས་ཐོག་ལ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ད་ཁོའི་གི་མིག་གི་ནང་ལོགས་ལ་སྔོན་མ་སྔོན་མ་རེད་བ། དུས་རབས་7པ་རེད། 7th century སྐབས་ལ། ཨ་ནི། བུ་མོ་མང་པོ་ཞེ་པོ་ཅིག་མྱངས་བསྡད་ཀྱི་ཡོད་པ། ཨ་ནི་མཐོང་ཡོང་དུས་ཙམ་པ་ལ། ད་ཁོའི་བསམ་བློའི་ནང་ལོགས་ལ་ད་བུ་མོ་ཚང་མ་ལ་བུ་ཆགས་ན་ད་ཨ་ནི་མྱང་གི་མ་རེད་བ་བསམ་ཡག་གི་བསམ་བློ་དེ་ཁོ་ནས་སྨོན་ལམ་བརྒྱབ་རེད་མ་གཏོགས་བུ་མོ་ལ་མཐོང་ཆུང་བྱས་ནས་སྨོན་ལམ་བརྒྱབ་པ་དེ་འདྲ་ཅིག་རེད་མི་འདུག་ག་ད་ལྟའི་དུས་ཚོད་ལ་ཡང་ངས་བསམ་བློ་བཏང་སྟངས་བྱས་པ་ཡིན་ན་མཚམས་རེ་མཚམས་རེ་ལ། བུ་མོ་དེ་ཚོ་གྲས་ལ་ཡང་མཚམས་རེ་མཚམས་རེ་གོ་སྐབས་ཡང་མང་པོ་རག་མཁན་བཟོ་འདྲ་པོ་ཅིག་ཡང་མཚམས་རེ་མཚམས་རེ་ལ་ཡང་བུ་མོ་གི་ཐོག་ནས་ཡང་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཐུབ་འདུག་ཨ། དེ་འདྲ་ཡིན་དུས་ཡང་ཅིག་ག་རེ་ཞུ་དགོས་རེད། སྔོན་མ་སྨོན་ལམ་རྒྱག་ཡ་ཅིག་ཡོད་རེད་པ། འཇིག་རྟེན་བུད་མེད་ཇི་སྙེད་པ་དེ་དག་སྐྱེས་པ་ཉིད་གྱུར་ཅིག་ཟེར་ཡ་གི་ཚབ་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། འཇིག་རྟེན་སྐྱེས་པ་ཇི་སྙེད་པ་དེ་དག་བུད་མེད་ཉིད་གྱུར་ཅིག་ཟེར་བྱས་ནས་བུ་ཚང་མ་ལ་བུ་མོ་ཆགས་ན་བསམ་ཡ་གི་ཡང་དེ་འདྲའི་སྨོན་ལམ་རྒྱབ་ཆོག་ཡ་འདྲ་ཅིག་མཐོང་གི། གང་ལྟར་ད་ལྟ་ཁྱེད་རང་གི་གསུང་སྟངས་བྱས་པ་ཡིན་ན་ཅིག་གི་དབྱེ་བ་འདྲ་བོ་ཕྱེ་མ་དགོས་པ་བྱས། ཡང་གཅིག་པ་གཅིག་རྐྱང་བཏང་སྙོམས་བྱས་ནས་བཞག་བུ་བུ་རེད། བུ་མོ་བུ་མོ་རེད། བུ་གིས་བུ་མོ་འདྲ་བོ་ཅིག་བྱེད་ཨེ་ཐུབ་ལྟ་དགོས་ཡ་གལ་ཡོད་མ་རེད་ལ། བུ་མོ་གིས་བུ་འདྲ་བོ་བྱེད་ཨེ་ཐུབ་ལྟ་དགོས་ཡ་ཡོད་མ་རེད། བུ་གིས་བུ་གི་ལས་ཀ་བྱེད་ཀྱི་རེད། བུ་མོ་གིས་བུ་མོ་གི་ལས་ཀ་བྱེད་ཀྱི་རེད། ཚར་རེད། ཁོ་གཉིས་ལོགས་ཀ་རེད། བྱས་མ་གཏོགས་ང་ལས་ཁོ་ལས་ང་ཡག་ང་ལས་ཁོ་ཡག་ག་ཟེར་ཡ་སྐད་ཆ་ཡོད་མ་རེད། སོ་སོའི་གི་ས་གནས་དང་སོ་སོའི་གི་གནས་སྟངས་འོག་ལ་སོ་སོ་ཡག་ཤོས་རེད་བ། འོ་དེ་ཡང་ཨ་ནི་ཁྱེད་རང་ད་ལྟ་སྐད་ཆ་བཤད་ཡ་ནང་ལོགས་ལ་གལ་ཆེ་ཤོས་འདྲ་བོ་དེ་རེད་ཤག་ད་ཡང་བསྐྱར་དྲི་བ་འདྲ་བོ་གཅིག་ག་རེ་ཡོང་གི་འདུག་ལབ་པ་ཡིན་ན། ད་བུ་གཅིག་ཡོད་རེད་པ། བུ་གཅིག་དེ་གི་གནའ་སྔོན་མ་ནས་ད་ག་རང་རེད། ཨ་ནི་སྐྱེ་དམན་མང་པོ་དཔེ་ལེན་གི་རེད། རྒྱལ་པོ་དེ་ཚོ་ད་ཡིན་ད་ཡིན། རྒྱལ་པོ་མ་ཡིན་མཁན་དེ་ཚོ་གིས་ཡང་སྐྱེ་དམན་མང་པོ་ལེན་ནས་སྐྱེ་དམན་གཉིས་གསུམ་དེ་འདྲ་ལེན་ནས་ཡོད་རེད། ད་ལྟ་ལ་ཡང་ཡོད་རེད། ཁ་ཆེའི་ལུང་པ་དེ་ཚོ་ལ་ད་དེ་བས་ཀྱང་མང་པོ་འདུག་ཨ། ཨ་ནི་བུ་མོ་གིས་ཡང་ཁྱོ་ག་མང་པོ་དེ་འདྲ་ལེན་པ་ཡིན་ན་ཡང་ཏོག་ཙམ་མ་བདེ་བ་འདྲ་བོ་ཅིག་བྱས་བསྡད་ཀྱི། དེ་ཡང་ཁྱེད་རང་ག་རེ་བསམ་གྱི་འདུག་ཨ། དེ་འདྲ་བསམ་ན། ང་དེ་འདྲ་དང་པོ་ཁོ་རང་ནས་བུ་དེ་བུ་མོ་ཨེ་འདྲ་མང་པོ་ག་ཞིག་ལེན་གྱི་ཡོད་བསམ་གྱི་འདུག་ར། གཉིས་པ་ནི། བུ་བུ་མོ་ཨེ་འདྲ་མང་པོ་ལེན་ན། བུ་མོ་བུ་མང་པོ་ལེན་ན་ག་ཡོད་བསམ་གྱི་འདུག་ག་ཞིག་ལབ་ན་ང་ཉི་མ་དེབ་ཅིག་ཀློག་མྱོང་ར། དེབ་འདི་ནང་བོད་པའི་དེབ། རྒྱལ་པོ་ལ་ཝའི་ཕ་མང་པོ་དཔེ་འདུག་བྱེད་དོ། རྒྱལ་པོ་མིང་དྲན་པ་བརྗེད་ཟེར་བ་ཡིན། རྒྱལ་པོ་ཝའི་ཕ་གསུམ་འདུག་ལབ་འདུག་ར། ཝའི་ཕ་གཅིག་རྒྱ་ནག་དང་གཅིག་ བལ་ཡུལ། ནེ་པཱལ། བལ་ཡུལ། ཡ་ནེ་པཱལ། ནེ་པཱལ་གཅིག་རྒྱ་ནག་ནས་གཅིག་ཨ་ནི་བོད་པ་བུ་མོ་གཅིག I think. ཨ་ནི་ཡིན་ས་རེད་ར། ཨ་ནི་ང་དེ་འདྲ་ཀློག་དུས་དང་ང་རང་དེ་རི་ཝར་སི་ཕྱིན་དེ་རི་ཝར་སི་བསམ་དེ་རི་ཝར་སི་ཕྱིན་བསམ་བློ་བཏང་ན་འདུག་ཨ། བུ་མོ་བུ་གསུམ་གསུམ་འདི་ར་ན། མི་ཚོ་ཚང་མ་བུ་མོ་དེ་ལ་ད་ད་བུ་མོ་དེ་པེ་ཤ་ཕྱུག་པོ་བྱེད་ཀྱི་ཡོད། ཡང་མིན་ན་བུ་མོ་དེ་མོ་མི་ཚེ་གཡུག་གི་ཡོད་ལབ་ཀྱི་འདུག་བུ་ བུ་ཨ་ནི་བྱས་ན་བུ་མོ་བུ་བྱས་ཡོད་ར། ང་འདི་བུ་ལ་བེ་ལས་ཡོད་ར། བུ་འདི་དཔེ་ཆ་ལ་གཅིག་པུ་བྱེད་ཀྱི་ཡོད། བུ་འདི་བུ་མོ་ཚོ་དགའ་གི་ཡོད་མ་རེད། བུ་འདི་བུ་མོ་ཚོ་ཁོང་ཚོ་གཟུགས་པོ་གཅིག་པུ་བེད་སྤྱོད་གཏང་གི་ཡོད་ལབ་ཀྱི་འདུག་བུ་འདི་ང་ལས་ཡོད་ར། ཨ་ནི་མི་ཚོ་བུ་མོ་འདི་ལབ་ཀྱི་འདུག་སོང་ང་ནི་ཆོ་མི་ཡོད། བུ་གཅིག་ཅུས་བྱས་ན་བུ་མོ་དེ་གཅིག་པ་ཅུས་བྱས། ཨ་ནི་ཁོང་ཚོ་ཌི་ཕེ་རེན་ཊི་ལི་ཅུས་བྱས་ཐུབ་ན། རེད་རེད་རེད་རེད། དེ་བདེན་པ་རེད། ད་གང་ལྟར་ཨ་ནི་ག་རེ་ཟེར་དགོས་རེད། སྔོན་མ་གི་ལོ་རྒྱུས་ནང་ལོགས་ད་དེ་འདྲས་ཅིག་རེད་རེད་བ། ད་གང་ལྟར་ད་ལྟའི་དུས་ཚོད་ལ་ནི་ཕྱི་རྒྱལ་ཡིན་ན་སོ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 ་རེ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 ་མ་གཏོགས་ཡོད་མ་རེད་རེད་བ། ཡང་ཅིག་ང་ཚོ་བོད་པའི་གི་ལོ་རྒྱུས་ནང་ལོགས་ད་སྤྱི་ཚོགས་ནང་ལོགས་ལ་ཡང་ཁ་ཤས་ཁ་ཤས་མཉམ་དུ་བསྡད་བསྡད་པ་དེ་འདྲས་ཡོད་རེད་དེ། བུ་ལ་ཡང་སྐྱེ་དམན་གཉིས་གསུམ་ལེན་ནས་བསྡད་བཞག་པ་དེང་སང་ཡོད་རེད་ལ། ཡང་ག་རེ་ཟེར་དགོས་རེད། བུ་མོ་གཅིག་ལ་ཡང་སྐྱེ་དམན་གཅིག་ལ་ཡང་ཁྱོ་ག་གཉིས་གསུམ་ལེན་བཞག་པ་དེ་འདྲས་ད་ལྟ་ཡོད་རེད། བྱས་ཙང་འདི་ཡང་གཅིག་པ་འདྲ་བོ་ཡིན་ས་རེད། ད་མཐའ་མཇུག་དེ་ལ་བསྟན་ཆོས་ལགས་ཁྱེད་རང་གི་ངོས་ནས་ད་ཅིག་ད་ལྟ་ཁྱེད་རང་ད་ལོ་ཆུང་ཆུང་ཞེ་དྲག་རེད། ད་ལྟ་ལོ་ག་ཚོད་རེད་བ། 13། 12། ང་ལོ་13ཡིན། 13རེད་བ། ད་ལྟ་ཆུང་ཆུང་རེད། 13ཟེར་དུས་ཙམ་པ་ལ་གཞི་ནས་ད་ཊིན་ཨེཇ་ཆགས་ཚར་རེད། ད་ལྟ་ཁྱེད་རང་ལ་སྤྱི་ཚོགས་ནང་ལོགས་ལ་ཉམས་མྱོང་ཆེན་པོ་དེ་འདྲས་ད་གས་བསགས་ཡོད་མ་རེད་དེ། ཡིན་ནའི་སློབ་གྲྭ་འགྲོ། སྤྱི་ཚོགས་ཀྱི་ད་ཅིག་དེང་སང་དྲ་རྒྱ་གི་བརྒྱུད་ནས་ཡིན་ན་ཅིག་གི་གནས་ཚུལ་མང་པོ་མཐོང་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་གི་ངོས་ནས་ང་རང་ཚོ་བོད་པའི་བུ་མོ་དེ་ཚོ་གྲས་ལ་ཅིག་ག་རེ་ལབ་སྙིང་བྲོ་གི་འདུག་ང་ག་རེ་ལབ་སྙིང་བྲོ་གི་འདུག་ལབ་ན། མི་དེ་ཚོ་ཁྱོད་ལ་འདི་བུ་གི་ལས་ཀ་རེད། ཁྱོད་མ་བྱེད། ཁྱོད་བུ་མོ་ར། ཁྱོད་ཕ་ཏིས་བྱེད། ཁྱོད་གཟུགས་པོ་ཁྱོད་དེ་འདྲས་རྐུབ་བཀྱག་ཨེ་འདྲ་བཞིན་རེད། ཁྱོད་བུ་རོགས་བྱེད་ཡོད་འདུག་ཁྱོད་བུ་མོ་རོགས་བྱེད་ལབ་ཀྱི་ནོ། བུ་མོ་དང་བུ་བྱས་ལབ་འོས་དེ་འདྲས་ཡོད་མ་རེད། སོ་སོ་སོ་སོ། སོ་སོ་སོ་རོ། like ཚིག་དེ་ག་རེ། སོ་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 སྤྱོད་པ་ཡག་པོ་དང་། མི་མཉམ་དུ་སྐད་ཆ་ཡག་པོ་བཤད་ན་ད། མི་ཚེ་ནང་གོ་སྐབས་ཡག་པོ་མང་པོ་དཔེ་རག་གི་རེད། དེ་ལ་བསམ་བློ་བཏང་ན། ཁྱོད་རྗེས་མ་ཆེན་པོ་ཆགས་དུས་ར། རྗེས་མ་ཆེན་པོ་ཆགས་དུས། ཨོ་ཕུ་like གོ་སྐབས་དེ་ཚོ་ཁྱོད་ལ་སླེབས་ཀྱི་རེད། like ང་འོ་ཧ་གོ་མི་འདུག་ར། ཡིན་ན་ཡང་། སོ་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 ག་རེ་དུག་ལོག་འདི་ཨེ་ཕེག་བྱེད་ཀྱི་མ་རེད། སོ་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 སློབ་སྦྱོང་ཡག་པོ་སྦྱངས་ན། སྤྱོད་པ་ཡག་པོ་བྱེད་ན། མི་སྐད་ཆ་ཡག་པོ་བཤད་ན། བསམ་བློ་ཡག་པོ་བཏང་ན། དེ་ཚོ་ཚང་མ་ཁྱོད་རྗེས་མ་ཆེན་པོ་ཆགས་དུས་ཁྱོད་ལ་ཡག་པོ་བྱེད་ཀྱི་རེད། ཤ་ལ་བུ་མ་ལ་བ་དོ། མི་ཤ་ལ་བུ་མ་དང་པོ་གཉིས་མ་གཅིག་ལ་རེད། There is no limit to what we as women can accomplish. ང་དེ་བསམ་ཚུལ་དེ་ལ་ང་མང་པོ་དགའ་གི་འདུག་ག་ཞིག་ལབ་ན། བུ་མོ་དེ་ཚོ། Like construction, for example, ཉི་མ་ཆུང་ཆུང་ནས་བུ་མོ་ཚོ་construction ཐུབ་མ་རེད་ལབ་ཀྱི་འདུག་ཨ། བུ་འདི་བུ་ལས་ཀ་རེད་ཟེར་ན། དེང་སང་བུ་མོ་construction ཡག་དྲགས་བྱེད་ཀྱི་འདུག་ཨ། ཡ། ང་ཚོ་བིལ་ཌིང་ཕྱེད་ཀ་བུ་མོ་མཉམ་དུ་བཟོས་ཡོད། དེ་བྱས་ནས་བིལ་ཌིང་འདི་ཚོ་ཡག་པོ་ཆགས་བསམ་བློ་བཏང་དུས་བུ་དང་བུ་མོ་གཉིས་ཀས་བཟོས། བུ་གཅིག་བྱེད་ན་བུ་མོ་བུ་བྱས་ཡོད། བུ་མོ་གཅིག་བྱེད་ན་བུ་གཅིག་བྱས་ཡོད། སོ་སོ་གི་སེམས་པ་འདི་ང་བྱས་ཆོག་གི་འདུག་ལབ་ནས་སེམས་པ་བཞག་ན་ང་བྱེད་ཐུབ་ཀྱི་རེད། དེ་གཅིག་པོ་བསམ་བློ་བཏང་དགོས། གཞན་པ་ཨོ་མི་ག་རེ་བསམ་གྱི་རེད་མི་བསམ་གི་མ་རེད། སོ་སོ་སྐྱིད་པོ་ཡོད་ན་སྐྱིད་པོ་དེ་བྱེད། རྒྱུ་མོ་ཤོར་འདི་འདྲ་བྱེད་ན། སྐྱིད་པོ་བྱེད་འདི་ན་མི་ཚང་མ་དགའ་གི་རེད། ཁྱོད་རང་ཁྱོད་རང་དགའ་གི་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་འདི་ཡག་པོ་ཞེ་པོ་ཅིག་གསུངས་སོང་། བོད་པའི་བུ་མོ་དེ་ཚོ་གི་ག་རེ་ལབ་དགོས་རེད། གཅིག་ཁོ་རང་ལ་འདོད་པ་མེད་བཞིན་དུ་བཙན་དབང་གི་ཐོག་ནས་གང་ཡང་ལབ་མ་དགོས་པ་བྱས། དང་པོ་དང་པོ་དེ་ལ་སོ་སོའི་སྤྱོད་པ་དེ་ཡག་པོ་ཅིག་བྱས། ཡང་སྤྱོད་པ་ཡག་པོ་མ་བྱས་པ་ཡིན་ན་ད་བུ་དང་བུ་མོ་གཉིས་ཀ་ལ་དཀའ་ངལ་ཞིག་འཕྲད་ཀྱི་རེད་པ། སྤྱོད་པ་ཡག་པོ་བྱས། མི་དང་མཐུན་ལམ་ཡག་པོ་བྱས། ནི་སློབ་སྦྱོང་ཡག་པོ་ཞིག་བྱས་པ་ཡིན་ན། ད་སོ་སོ་ག་རེ་བྱས་བཞག་པ་དེ་རྗེས་མ་མི་ཚེ་ནང་ལ་སོ་སོ་ལ་ཏན་ཏན་རང་ཕན་ཐོགས་ཀྱི་རེད་པ། ད་དེའི་ངོས་ནས་ཡག་པོ་འདུག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཡ་ཡ། དེ་ཡག་པོ་དཔེ་བཤད། ད་བོད་སྐད་ཡག་པོ་དཔེ་ཆགས་ཤག་ཡག་པོ་ཆགས་ཤག་